ད་ལྷོད་ལྷོད་བྱས་ཆོག་སུ་པར། ཨོ་ད་སུ་པར་ཞོགས་ཀས། ཨོ་ད་སུ་པར་ད་ཕི་ཇེ། ཡོ་རུ། Adventure Rider. Red Bull ཏེ། རྒྱ་གར་དུ་ཡོང་བ། ད་ལྟ་རྒྱ་གར་གྱི་ད་ལྟ་མེ་ཏོག་སིམ་སིམ་ཤོར་བ། ཁོ་ཚོ་མེ་ཏོག་ག་རེ་ཅིག་ལ་ཨ་ཁོ་བས་ཀེམ་ར་འདི་ཀིང་དོ་ཁོ་ཚོ་གི་ང་ར་དེ། དེ་སི་མར་ཕོན་དོ། ཁོ་ཚོ་ཨུལ་ཊ་བྱེད་ཀྱི་རེད། ཨུལ་ཊ་བྱ་རོ། དུམ་བུ་ཡག་པོ་ཐུག་གི་རེད། བེག་ཅིག་ཨ་མ་དེ། ཏང་ཞུ་ཐུབ་པ་རོ་རོ་འདུག་དུམ་བུ་ཡག་པོ། དེ་ནས་ཡར་འགྲོ་ན་རོ། ཝ་ཊར་ཕོལ་དུ་འགྲོ་ལོ། གོང་མ་ཅན་འགྲོ་ལོ། ཚར། དེ་སླེབས་པ་ཞོར་དེ་ལ་འགྲོ། ཐང་གི་ཡོད་པ། ཨ་མ་ཅིག་དུད་འགྲོ་རླངས་པ་ལི་ཀུན་ཏུ་སུ། ཁྱོད་བ་ལ་རོ། གོ་གོ་ཆུ་གེ་ས། གོ་པ་ཨེ་སོ་གེ་ཉེ་རོ་གོ་གེ་ལ་རོ་ཀོ་རོ་ཆུ་གེ་གོ་ཤོ་གེ། ཨ་མ་སྨྱོ་ཆོར་གེ། ཀོ་རོ་ཆུ་གེ་ཅན། འོ་དེ་མི་གསུམ་དེ་གར་ལངས་ཨ་ནི། པར་དང་མི་རུ་ཐུག་ཅིག་འོ་དེ་རེད། Yes. Yes, yes, གཏོང་ཚར་རེད། ཡེ་ཡེ། ཁོ་ཚང་མ་ནི་ཁྱེད་རང་ཚོ་ཤེས་རོགས་གནང་། འོ་དེ་རེད། ཡ་ཆོག་ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་དང་གཞན་གྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་ལའིཀ་ཤེར། ཉི་མ་ཀུར་གིས་ཀྱི་རོ། སྦག་སྦག་བི་ཨེམ་ཌབ་ལིའུ་ཨོཕ་རོཌ་རོ་གསུམ། དེ་པོ་ཀླད་དུ་སྦག་སྦག་དཀོན་མཆོག་གསུམ་གྱི་ལག་པ་ཧན་ཏོ་སྐྱེ་གོ་རོ་མོ་སྐྱེ། དེ་བཞག་ཤོག་དེ་དེ་ཆུ་བོ་ལ་སྦག་སྦག་གཉིས། ཨ་ནི་བེ་ག་གཅིག་བཞག་ཤོག་ཨོ་དེ་འདྲ་རེད་ནས། སང་ཉིན་ཉན་པ་འོར་དང་དཀོན་མཆོག་གསུམ་ཨོ་སྐྱེ་ཁུ་བ་ཁྲལ་ཁུ་ཁུ་རུ། འགྲིག་འདུག་ལག་པ་འགྲིག་སོང་། ཨོ་རེད་ཁུ་ཁུ་ཞུ་དོ་འདི། ད་ཉན་པ་རེད་འོ་རེད། ཤི་ཉེ་ག་ས་རོ་ཨ་ལོང་དེ་པི་འོ་རེད་ཟེར་གི་དེ། ཨོ་མ་སའི་ཏོ་ཀི་ཏེ་སོ་ཤ་དི། ཨ་ལོང་དེ་ཏག་ཏོ་ཨ་བ། ཨ་དུ། ཨ་དུ་ར་དུ། མ་མ་ར་ཡེ། ཏི་སེ་གོ་དུ་ཆེ་གི་ད་ག་ས་གོ་ཇི་གོ་ཨ་དུ་ར། ཁོ་དོ་དེ་པི་དོ་ཡེ། སའི་ཏོ་ཀི། ཨ། དུ་ག་དུ་ག་ད་ཡ་མ་ད་ཡང་དུ་ད་ག་མ་ཨ་འདི་ཇི་གི་ད་རེད། ངའི་ཨམ་ཅོག་ཟེར་དེ་ཤི་གི་རེད། ཨམ་ཅོག་ད་ག་ཟེར་ཡོད་མ་རེད་མ་ཡོད་མ་རེད་བས་ག་ཟེར། དང་པོ་ད་འདི་པོ་རུ་ག་ཟེར། ཨ་དེ་ག་ལ་ཏིས་བྱས་དེ་ཆུ་བས་ད་ལོ་མ་ཆུ་བས། ད་དེ་ཨ་ག་འདི་ཆུ་མོ་ཆུ་བ་རེད། དེ་ཨ་ག་རང་འཇགས་དེ་ཡིན་གྱི་ཆུ་ཆུ་ཡིན་ད་འདུག་ད་སེ་དེ་བྱས་ང་དེ་དེ་སྤོས་གོ་རོ། ཨོ་དེ་ལ་ཨོ་རོ་དེ་རེད། ཁོང་པ་རྒྱལ་རོ་དེ། ཁོང་པ་རྒྱལ་རོ། ང་ཆུང་དུས་རེད་དོ། ཁོང་པ་རྒྱལ་རོ། ཁོང་པ་རྒྱལ་རོ། དེ་གོང་དེ་ང་ཆུང་མི་འདུག་གེ། དེ་ལྕགས་དེ་ཆུང་མི་འདུག་ཡང་ཡང་ནང་དུ་བཏང་འདུག་གེ། ཁོང་གིས་ལྕགས་ཁྲོད་མ་དུ་ཡོད་ཟེར་འདུག་ལ་ཁོང་ཡང་རུ། ཁྱི་རུ་ག་དུ་མ་རུ། ཨོ་དེ་ནོར་དུ་ཨོ་ནོར་དུ་གེ། དང་པོ་བཅུ་དུས་རུ་བ། མཉམ་ཆུང་ཆུང་རྡབ་ལ་རོ། རྒྱལ་བ། ཨོ། ཉི་མ་འོང་དུ་མ་ག་ལ་རུ་བ། པེ་སི་དོ་བཙན་ནོ་བཟོས། ཏི་གི་རེད་རྡབ་ལོ་ཨ་ལ། ཨ་ལ་པེ་སི་གཞི་ལ་གེ་མི་འདུག་སུ་མི་འདུག་ཨོ་རོ། ང་ཨོ་རོ། ཨོ། ཨོ་རེད་རེད། དཀོན་མཆོག་གསུམ།